ད་འདི་འདི་རེད། ག་ལ་བ་རེད། སེ་ལ་པུ་རི་མ་རེད། འདི་འདི་རེད། ལ་ཀན་ཝ་ལ་ཡི་དེ་ལམ་ཁ་དེ་མ་རེད། ལ་ཀན་ཝ་ལ་མ་རེད། སེ་ལ་པུ་རི་མ་རེད། ཕུལ་ཇམ། ཅ་ཀ་ཇམ། 15་ཨག་སི་ལ་ད་ད་དེ་ད་དེ་ག་འདྲ་ཟིན་ར་ཨོ། Good morning ལྷན་རྒྱས། Good morning, good morning, welcome back རོ་ཧན་ཚང་མ། དེ་ཨ་བ་ཀུན་དགའ་བརྙན་ཐུང་འདུག་ཟེར་གཟིགས་ག་ཕེབས་པ་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཇུ་ལེ། བཀྲ་ཤིས་བདེ་ལེགས་རོ། ཨ་ནི་བུ་བསྟན་དར། ད་རིང་15་ཨག་སི་བྱས་རོ། सभी मेरा दोस्तों, भाई बहनों, इंडियन जो भी हो, सबके लिए शुभ शुभ कामनाएं और हैप्पी 15 अगस्त, हैप्पी 15 अगस्त, हैप्पी 15 अगस्त डे बोल के बोल ना फटाफट, आओ ना। अब मेरा लड़का बोलेगा, इधर आना। क्या बोलेंगे? इधर आना, कुछ बोलना, जो भी है बोलना है। हैप्पी 15 अगस्त डे। हाँ, नहीं बोलेगी? ཡ་རྣམ་པ་ཚོ་ཨ་ནི་དེ་ཁོ་དེ་འདྲ་དེ་ཅིག་ངོ་ཚ་འདྲ་བོ་དཔའ་མོ་འདྲ་བོ་བྱེད་ཀྱི་འདུག་རོ། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས་རོ། ཡ་ཨ་ནི་ད་ལྟ་ཁྱུག་ཅིག་ང་འདུག་བྱས་ནས་ད་ད་ལྟ་གནམ་གཤིས་ད་ཨོ་ཁེ་རེད་ཤག་དེ་རིང་མོ་བལ་ལ་ལྟ་ཡིན་པ། ཆར་པ་རྒྱག་ས་མ་རེད་རོ། ད་ཡིན་ནའི་ང་ད་རིང་སྦག་སྦག་བཏང་ནས་ལྡེ་ར་ལྡུན་ཅིག་འགྲོ་ཡིན་པ། ཨབ་ཊར་ག་ལ་འོ་ད་སྦག་སྦག་བཏང་ད་ལྟ་བར་དུ་ཅེས་འགྲོ་མེད་རོ། འདི་ཡིན་དུས་ད་ད་ལྟ་ལྡེ་ར་ལྡུན་ལ་ཅིག་འགྲོ། ལས་ཀ་འགྲོ་ཅིག་ཐོན་སོང་རོ། འདི་ལས་ཀ་འདི་བྱེད། རྣམ་པ་ཚོ་མཉམ་དུ་ཐུག་ཐུག་བྱེད་དགོས་རོ། ཁ་ཐུག་ལམ་ཁ་འགྲོ། ད་བསོད་ནམས་མོ་ད་ལྟ་འགྲོ་ཡས་ལ་འདི་ངེད་ཀྱི་ཕོན་བཏང་ཡིན། ད་ཕོན་བཀྱག་མི་འདུག་ཨོ་ཁེ་ལེཊ་སི་རོ། ཚང་མ་བཀྲ་ཤིས་བདེ་ལེགས། ཧ་གོ་ཡོ། དེ་རིང་གཟབ་གཟབ་བཏང་རེད་འདུག་ད་ཡིན་ན་ང་རང་དེ་རིང་པི་ནས་ཅིག་ཅིག་ཡོད་རོ། ལྷོད་ལྷོད་བྱས་ནས་ཅིག་ད་ཅིག་ཚ་བོ་ཅིག་ག་ལ་འོ་རེད། དེ་རིང་སྤྱི་བཏང་དེ་རིང་ངེད་ཀྱི་ཝེ་དར་ལྟ་དུས་ཙམ་པ་ཝེ་དར་ཆར་པ་རྒྱག་གི་མི་འདུག་རོ། ལེཊ་སི་རོ། ཨ་ནི་ཆར་པ་ནི་རྒྱག क्या कर रहा है यार? पागल की तरह गाड़ी चला रहा है। ངས་ལབ་ཀྱི་འདུག་དེ་རིང་ཁ་ཏ་ར་ཞུ་དེ་འདྲ་འདུག་དཀོན་མཆོག་གསུམ། དེ་ནི་ཆར་པ་རྒྱག་གི་མི་འདུག་རོ། དེ་གི་མོ་ཊ་མ་ཁྲིད་པ་བྱས་དེ་རིང་ལྡེ་ར་ལྡུན་ལ་ཅིག་ང་ཅིག་དགོན་པ་ལ་ལས་ཀ་ཅིག་ཡོད་རོ། ཨ་ནི་དེ་དང་ཤར་ཕྱོགས་ལ་ལས་ཀ་གཞན་པ་དེ་འདྲ་ཡོད་རོ། ཨ་ནི་དེ་སྒང་ལ་དེ་རིང་སློབ་གྲྭ་གུང་སེང་བྱས་མ་རེད། ཨ་ནི་ད་བསོད་ནམས་ཕའི་ནལ་ལི་སླེབས་ཀྱི་སོ་ཡ་འགྲོ་གི་ལ་སོ་དེ་ཡིན་དུས་ད་མཉམ་དུ་ད་ལྟ་ངའི་རྒྱབ་ལ་བསྡད་ཡོད་རོ། ཡིན་ནའི་རོ་དེ་རིང་ཡང་རོཌ་སྒང་ལ་བསྡད་འདུག་ད་པུ་ར་སྦག་སྦག་བཏང་འགྲོ་མཁན་དེ་ཚོ་ཇ་འདྲ་ཕར་བརྐྱངས་ཚུར་བརྐྱངས་ཟིང་ལངས་འགྲོ་མཁན་ཚོ། ཅིག་ད་ད་ལྟ་འདི་ལ་ག་ལ་རེད། ད་ད་ལྟ་ཕ་གི་སྒང་ལ་སླེབས་ན་ག་འདྲས་མེད་ངས་ཧ་གོ་མ་སོང་རོ། ད་ཡིན་ནའི་རོ། ད་འདི་for example རེད་ད་རོ། ད་15་ཨག་སི་ལབ་ན་རྒྱ་གར་གྱི་རང་བཙན་རག་ཡའི་ཉིན་མོ་རོ། ད་ཅིག་ག་ལ་བ་རེད། བོད་རང་བཙན་ཐོབ་ལབ་ན་ག་འདྲས་ལབ་པ་རེད་ད། བོད་རང་བཙན་ཐོབ་པའི་གི་ཉི་མ་དེ་ལ་ག་འདྲས་ལབ་རེད་ད། 15་ཨག་སི་ལབ་ན་ཨ་ཅག་ཅག་ད་ནི་བོད་རང་བཙན་དེ་ལ་ག་འདྲས་ལབ་རེད་ད། བོད་རང་བཙན་གལ་སྲིད་མེད། ད་རྒྱལ་ཁབ་ཐོབ་སོང་ལབ་ནི་རང་བཙན་རག་རེད། 15་ཨག་སི་ལབ་ན་ག་ལབ་རེད་ད། མིན་རྒྱུ་མཚན་ཏ་རིག་15། སྤྱི་ཟླ་8པའི་ཏ་རིག་15ལབ་དགོས་རོ། བོད་རང་དབང་ཐོབ་པའི་རྒྱ་གར་རང་དབང་ཐོབ་པའི་ཉིན་མོ་ར། རྒྱ་གར་རང་བཙན་རྒྱ་གར་རང་དབང་ཐོབ་པའི་ཉིན་མོ་ད་རེད། ཡིན་ནའི་ཁོང་ཚོ་Independence Day རོ། ཨོ་འདི་འགྲོ་ད་ང་ཚོ་བོད་པའི་ཐོག་ནས་ག་ལབ་རེད་འདི་ལ། जाओ यार, guys यार, དཀོན་མཆོག་གསུམ། རང་བཙན་ཉིན་མོ་རང་དབང་ཉིན་མོ། ད་ང་ཚོ་ཡང་གཅིག་ཡོད། 16་ཨག་སི་ལ་རང་བཙན་ཐོབ་ལེ་ཅོ། मज़ा किया यार, guys རོ། དེ་སེ་ཡང་སོ་སོ་ཕི་ལིང་ལེན་ཅོ། སོ་སོ་ཡང་རང་བཙན་རག་ཡའི་དོན་དུ་བྱེད་ཅོ། རེ་ནས་རག་གི་རེད་ད། ཁ་དྲོ་དཀོན་མཆོག मिलेगा लेकिन ज़रूर རོ། དེ་རིང་གནམ་གཤིས་ཨོ་ཁེ་འདུག་གས་ཇོ་རོ་མོ། ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་ག་ཚོད་རེད་ཤག་ལབ་དགོས། ཕལ་ཆེར་ད་ལྟ་ད་ཆུ་ཚོད་ད་བཀག་བྱས་རེད། ངས་ལག་པ་ལ་ལག་པ་འདི་གོན་ཡོད་དེ་རིང་། ལག་ཤུབས་གོན་མེད་དོ། ཆུ་ཚོད་ཕལ་ཆེར་11ཟིན་ཚར་ད། གྷ་རན་ཊི་རེད་ད། དེ་ཕྱི་པོ་ཐོན་ཡོང་པ། ཨ་ནི་ད་ལྡེ་ར་ལྡུན་སླེབས་རོ། ཨ་ནི་པིག་ཅར་ལྟ་ཡ་རག་འདུག་ཅིག་ལྟ་འོ་རོ། དེ་རིང་པིག་ཅར་གསར་པ་ཞིག་ཐོན་ཤག 15་ཨག་སི་ལ་སྤྱིར་བཏང་པིག་ཅར་གསར་པ་ཞིག་ཐོན་གི་རེད། ག་རེ་ཡིན་ན་ག་དུས་ན། ཇོན་ཨེབ་རིལ་གི་གསར་པ་ཞིག་ཐོན་ཤག་ལ། ད་གང་ཡིན་གང་ཞིག་རོ། Let's see. མཉམ་སྟོན་སྟོན་བྱེད་འོ་རོ། ཨོ་ཁེ། ཡང་དེ་རྒྱུན་རིང་པོ་བྱས་ནས་མོ་ཊོ་བི་ལོག་བྱས་ཨ། སའུ་ཆི། སོབ་སོ་ཆིན། ཡོར་ད་ལེན་དེ། ལམ་ཁ་ཡག་པོ་ཡོད་རོ། ཨ་ནི་སྦག་སྦག་བཏང་མཁན་བྲོ་བའི་ཇོ། ལམ་ཁ་གོབ་ཏོ་ཡོད་ན་ད་བཏང་ཡ་ཉོ་བས་དེ་འདྲ་རེད་ཇོ་རོ་མོ། ད་ཡིན་ན་ཡང་ཅིག་ཡ་ནི་ཡང་འདྲ་བོ་ད་ཨེཌ་ཝེན་ཅར་ལོང་ཊུར་འགྲོ་ན་ཡང་སོ་ལོ་རའིཌ་དེ་འདྲ་འགྲོ་ན་ཡང་ལམ་ཁ་མཚམས་མཚམས་དེ་ཁེལ་ཡིན་པ་རོ། དེ་ཡང་ཨེཌ་ཝེན་ཅར་བྱེད་དགོས་ཡོད་པ་རོ། དེ་ངའི་ཌེ་སི་ཊི་ནེ་ཤན་སླེབས་སོང་ལན་ཇ་འཐུང་ས། ཨ་མ་མ་མ་སྦག་སྦག་ཡོད་ཚ་བོ་འདུག་གས། སྦག་སྦག་ཧིཊ་ཡོད། རྐང་པ་ལ་ཧིཊ་ཏན་ཏན་འདུག་དཀོན་མཆོག་གསུམ། ཨོ་ཇ། ཡ་ད་ཇ་བཏུང་མེད་ས་ནིམ་བུ་པ་ནི་བཏུང་གི་ས། ཨ་ཧ་ཡེ། ད་འདི་འདི་རེད་ག་ལ་བ་རེད་སེ་ལ་པུ་རི། མ་རེད་འདི་འདི་རེད་ལ་ཀན་བ་ལ་ཡི་འདི་ལ་ང་འདི་མ་རེད། ལ་ཀན་བ་ལ་མ་རེད་སེ་ལ་ཀུའི་མ་རེད་མན་ཌུ་བ་ལ་རེད། མན་ཌུ་བ་ལ་འོ་མན་ཌུ་བ་ལ། སོ་རི་མན་ཌུ་བ་ལ། ག་དེ་ཇ་བཏུང་ཚར་ད་དེ་དུ་ནི་ཐོན་འགྲོ་ཡོད། Finally, my dream car is there. Let's go, finally. Guys, Fortuner ག་རི་དེ་ཚ་བོ་ཡོད་དང་ཡང་། My next dream car. Dream car བཟོས་མེད་རྒྱུ་ཅོ། ག་རི་ཙི་ག་གཏོང་ན་འདི་ཌྲིམ་ཀར་ལ་དེ་ཅོ་ཨ། འདིར་ད་ལས་འདི་ལྟ་ད་ག་རི་དེ་ཌྲིམ་ཀར་ངས་ཅི། ལེ་ཇེན་ཌ་ར། ཨའོ་སྨྱོན་པ་རེད་ད་འདི་ག་རི་དེ་བཏང་འགྲོ་ན་ད། ཨོ་རོང་པོ། ད་ཊི་ཀེ་ཊི་ནི་བུག་བྱེད་ཚན་རོ། གཉིས་དང་ཕྱེད་ཀ་གི་ཤོ་རེད། དེ་ཨར་ཇུན་རམ་པལ་གི། ཇོན་ཨེབ་རེལ་ཧོ་ཨར་ཇུན་རམ་པལ་ལ་དེ་ཇོན་ཨེབ་རེལ་ག་ཅི། དེ་རིང་འདི་ག་ལ་པིག་ཅར་གསར་པ་མང་པོ་ཞུ་སླེབས་འདུག་པིག་ཅར་གསར་པ་གསུམ་སླེབས་ཤག་ཡོད། ཊའི་མིང་ད་ང་རང་ཚོ་ཊའི་མིང་ཡོད་མ་རེད་བ། འདི་གི་ཡང་ནང་ཕར་ལོག་དགོས་རེད་བ། འདི་ཡིན་དུས་ཨ་ནི་ཨར་ཇུན་རམ་པལ་དེ་བདམས་ཤག་ཡིན་པ། སྤྱིར་བཏང་ནི་ཨར་ཇུན་རམ་པལ་ཧི་རོ་དེ་ཡང་ངེད་ཀྱི་ཡང་འདི་རེད་ཡང་། ངའི་ལིསི་ནང་ཡོད་རེད་ད་ལས་ཇོ། ངའི་ཕེན་ག་ལ་བར་ད་ཕེན་ལ་བར་རེད་བྲོ་བ་ཆེན་པོ་རུ་ཇོ་ཨ་ད། གཅིག་ད་ཨག་ཤེ་ཀུ་མར་ག་གཅིག་འདུག་རོ་གང་པིག་ཅར་མིང་དེ་ནས་ང་དོ་སྣང་བྱེད་མེད་བ། Let's see རོ་ཨ་ནི་ཇོན་ཨེབ་རེལ་ག་གཅིག་པིག་ཅར་དེ་ཡག་པོ་ཡོང་བའི་སྨོན་ལམ་ཡོད་རོ། ད་དང་པོ་ཡ་དགོན་པ་ལ་འགྲོ། དགོན་པ་ལ་དེ་ལས་ཀ་འགྲོ་དེ་བྱེད་ཡོད་རོ། ཨ་ནི། དེ་ནི་གཞན་པ་ག་རེ་བྱེད་འོ་དུ་ལྟ་འོ་ད་ལས་ཀ་སྒྲུབ་པ་སྨོན་ལམ་ཡོད་ད་ད་རིང་དགོན་པ་ལ་འགྲོ་ནི་རོ། དངོས་གནས་ཁོ་རང་། ས་སྐྱ་དགོན་པ་ལ། ས་སྐྱ་དགོན་པ་ལ་གཅིག་འགྲོ། དེ་རིང་འདི་ག་ལ་དཀོན་མཆོག་གསུམ་ལམ་ཁ་པུ་ར་འདི་རེད་བྱས་15་ཨ་ག་སི་རོ་མི་སྨྱོན་པ་འདྲ་བོ་དེ་འདྲ་འདུག་ཨ་མ་མ་མ། དཀོན་མཆོག་གསུམ་ཞེ་ན་ཞོ་དེ་འདྲ་འདུག་ཡིན་ན་སྐྱིད་པོ་འདུག་ཡ་ཨ་ནི། དེ་རིང་ཡང་རྣམ་པ་ཚོ་མཉམ་དུ་གའི་དེ་ཡོད་ད་ལེ་འདི། གོ་མར་མི་འདུག་ད་དེ་རིང་གོ་མར་པུ་ར་15་ག་བཏང་བསྡད་ཡོད་ས་རེད། གཞན་ཡང་འདི་པར་དེ་གོ་མར་དེ་དགའ་བོ་ཡོད་རེད་ད། ག་དུས་ན་གོ་མར་ཡོད་ཅིག་སྟོང་པ་འགྲོ། པགས་པ་བཤུ་བའི་ཆེད་དུ་བསྡད་ཡིན་པར་ག་འདྲ་མ་ག་འདྲ་བྱས་ན་ཁོ་ཚོ་ཅིག་བཀག་ཐུབ་པ་བྱེད་ཀྱི་འདུག་ཡ་སོ་ལེ་སི་རོ་ཨ་ནི་གའི་དེ་ད་ལྟ་འདུག་བྱས་ནས་ཡ་ད་རཱཇ་པུར་ལ་ཡར་འགྲོ། ད་སྦག་པ་ལས་ཀ་ད་འདུག་རོ་བ་དར་དུ་ན་ལས་ཀ་དུས་འགོ་འདུག་རོ་བ་ད་ཡང་དེ་སླེབས་དུས་ཙམ་པ་རོ་བ་དུས་ཚོད་དེ་འདང་མི་འདུག་ཡང་དགོང་དག་ཕར་ནང་ལོག་རོ། ཨོ་དེ་ཙང་ཨ་འདྲེ་ཞག་ཞག་རེད་ཤག་ལས་ཀ་པུ་ར་བསམ་སྦྱོར་དེ་སེམས་པ་ན་བསམ་རོ་ཞག་ཞག་ཡ་འཇོ། ད་དང་པོ་པེ་སི་ཕིག་ལ་འགྲོ་པེ་སི་ཕིག་ལ་ད་ག་རན་ཊི་སྤྲད་རག་གི་ར་མ་རེད་ལས་ངས་བསོད་ནམས་ལ་དོ། པེ་སི་ཕིག་ལ་ད་བེད་ཀོ་ར་འཚང་ཁ་གི་མི་པུ་ར་པིག་ཅར་ལ་ད་སིལ་ཝར་སི་ཊི་དེ་པིག་ཅར་ཨོ་ཁེ་ཡོད་རེད། ད་སྤྱི་བཏང་ནས་པིག་ཅར་ལྟ་ས་དོ། གོང་ངས་ཁེ་ཡོད་རེད། པིག་ཅར་ཇོ་བོ་ཡེ་ཡེ་ཡང་པེ་རོ་སིལ་ཝར་སི་ཊི་ལ། པེ་སི་ཕིག་དེ་ཡང་བུ་ཀིང་འགྲོ་ཆི་ཅིག་ཨ་ཅག་སང་པོ་ཞུ་དོ། ཨ་ནི་རག་མི་འདུག་སིར་དེ་གང་ལ་ཚང་མ་འཚང་ཁ་ཆེ་ཨ་ནི་དེ་གང་ལ་མོལ་རོ། ཨ་ནི་ཁྲམ་བྱས་ཨ་ནི་ཚང་མ་པིག་ཅར་ལྟ་འདུག་བྱས་ནས་འདི་བྱེད་དགོས་རོ། ད་ང་ཚོ་ད་ལྟ་དེ་འདུག་བྱས་ནས་ཁབ་ཏུ་ཡར་སླེབས་ཨ་ནི་སིལ་ཝར་སི་ཊི་ལ་ཊི་ཀེ་ཊི་དེ་བུག་བྱེད་རོ། ག་ཚོད་ཡག་པོ་ཡོད་ན་ཨ་ནི་ཀམ་པི་ལིཊ་བཏང་ཡ་རོ། ཡག་པོ་མེད་ན་ཨ་ནི་མ་དོན་འགྲོ་ཡིན་པ་ཕར་ལོག་རོ་ཡང་། ཡང་འཁྱག་གི་རེད། ད་དགོང་དག་ཚེ་ལ་ཆར་པ་རྒྱག་ག་བྱས་ན་དེ་རིང་སྤྱིར་བཏང་ནས་གནམ་གཤིས་ཝེ་དར་ཆར་པ་མི་འདུག་དགོང་དག་ཏུ་ད་ཆུ་ཚོད་8་པ་ཆ་ན་རོ་ཨ་ནི་ཆར་པ་འདུག་རོ། འདི་དང་འདི་བར་ལ་ཆར་པ་བཅད་མི་འདུག་ཡོ། མཚམས་མཚམས་ཨེ་འདྲ་འགྲོ་ན་སྐྱིད་པོ་འདུག་ཡང་། ཨེ་འདྲ་ཨེན་ཇོའི་མེན་རོ། མ་རེད། Let's see guys. དེ་རིང་ཇམ་མང་ང་འདུག་ད་གེ་ཁོང་ཚོ་གསུམ། ག་རི་ཊིན་ལས་ཀ་ཅིན་ད་ཉོ་བས་རེད་ཇོ་རོ་མོ་ག་འདྲ་2་དེ་ག་འདྲ་4་དགོས་རེད་ཇོ། ད་ཇམ་རེད་ཡང་དེ་ད་འདི་པུ་ར་ཇམ། ཇམ་ཡོད་མང་པོ་འདུག་ཁོང་ཚོ་གསུམ། ཇམ་འདི་མགོ་ན་ཡ་ཇོ། ད་མ་ནི་ཁ་ཡོད་མ་རེད། ད་ལང་ཀ་བོ་ཡི་ལེ་ཀན་སབ་ག་རི་ད་ཚང་མ་རྒྱ་གར་མི་འབོར་ཆེན་པོ་རོ། ཁོང་ཚོ་ཚང་མ་གི་ག་རི་རེ་རེ་ཉོ་དུས་ཇམ་ཆ་ཡ་ད་ཡིན་པ་རོ། ད་ཕི་ལེ་ཝར་འགྲོ་ཅིག་གང་ནས་མ་བཟོས་ན་མ་ཤེས། ཡང་མིན་ན་སའི་བ་ནས་ཨི་གང་བཏོན་བཟོས་ན་མ་ཤེས་པ་བ་ཡང་ད་ལང་ཀ་པུ་ར་དེ་འདྲ་རེད། ད་བུ་རི་ཧལ་རེད། ད་ཡང་འདི་གང་དེ་པེ་སི་ཕིག་དེ་ལ་ཡང་ཏི་ཅིག་ཇམ་ཡོད་རེད་ད་ལོ། པེ་སི་ཕིག་ལང་ཀ་དེ་ལ་ཇམ་ཡོད་པ་རེད་ཡང་། ཨོ་ད་ང་ཐར་གི་དེ་ལྟ་འོ་ར་ཡ་ཨ་ནི་ངས་ཐར་བ་བྱེད་རོ། བསོད་ནམས་མོ། སྨན་ད་འདྲ་ད་ག་རང་ཡག་ཤོས་འགྲོ་དུས་ཉོ་གས། ཨ་རེ། མེ་མེ། ཨ་ལེ་སྒོ་རྒྱག་མ་རོ། ད་ར་ཉོས་རེད། ད་ཡོད་ཀྱི་རེད། ཡ་མེ་འབྲག་པ་དེ་ཡ་གི་རཱཇ་པུར་ལ་ཡོད། རཱཇ་པུར་མེ་ང་དེ་ཡོད། ངེད་ལ་སོགས་དེ་པེ་སི་ཕིག་ལ་ད་འཇམ་ཡོད་པར་གོ་ནས་ཤེས་མོ། ད་སྦག་སྦག་ཡིན་ན་འོང་དེ་ཡག་པོ་རེད། ད་མོ་ཊ་ཡིན་ན་ད་ཧང་འགྲོ་སང་དེ་རེད། སྦག་སྦག་ཡིན་ན་ཡང་ཁོ་སྣ་ར་དོ་སྐྱིད་ཡོད་རྫུན། ཨོ། དེ། རྒྱ་གར་སན་ཌེ་རའིཌ། སྦག་སྦག་ཡོད་སྨྱོན་པ་འགྲོ་བཏང་ལེ་དང་། འཇམ་འཇམ་འཇམ་བྷའི་མེ་རི། ཤར་ཡར་ལང་ཀ་ནོར་ཕ་ཆོས་དུས་ནས་ཏག་ཏག་ཡིན། དཀོན་མཆོག་གསུམ། ये तो बहुत गलत रास्ता में मैंने पकड़ा यार। ལང་ཀ་རྒྱུ་དང་ནོར། སྤུ་གུ་ལེན་པས། གའི་སི་དེ་རཱཇ་པུར་དགོན་པ་ལ་དུས་སླེབས་པ་དང་རོ། ཨ་ནི་ལས་ཀ་དུས་ཚར་སོང་། ལས་ཀ་ཚར་བ་དང་དེ་ཕའི་ནལ་ལི་རཱཇ་པུར་དགོན་པ་ལ་ཝེལ་ཕེར་འདུག་དེ་ལ་ཕིང་། ལ་ཕིང་ཞིམ་པོ་འདུག་ད་དགོན་པ་ལ་སྐོར་ར་རྒྱབ། ཨ་ནི་ལ་ཕིང་དེ་ཟ། ཨ་ཅག་ཁོ་རང་ཞིམ་པོ་བཙོང་རེད། ལ་ཕིང་དངོས་གནས་ཁོ་རང་དཔེ་ཡག་པོ། ཨ་ཅག་ཁོང་ཉི་མ་ཉིན་གཅིག་ཙམ་པོ་ཟ་ཡ། ཞིམ་པོ་དཔེ་ཏིག་ལ་ཕིང་ད། ཁྲོམ་རེད། ལ་ཕིང་དེ་འདྲའི་ཊའི་བྱེད་རོགས་ཅི་ཡོང་མི་འདུག་ཨ་ཅག་ཏེ། ཉི་མ་རོ་ཨ་ཉི་མ་ཡང་ཁྱིམ་ཚང་དགེ་བ་པ་ལ་བྱོས། འོ་དེ་འདི་ག་གླིང་གི་དཔེ་ཞིམ་པོ་དེ། གཉིས་པ་ཟིན་པ་སྐར་མ་15། གཉིས་པ་ཟིན་པ་སྐར་མ་10་འདུག་རོ། དང་པོ་ད་རོ་ཕར་འགྲོ་གཅིག་ཤར་འགྲོ་གཅིག་ས་གོ་བསམ་ཟེར་བ་ཡིན་ནའི་ད་མི་འདུག་ད་ད་ལྟ་ཆུ་ཚོད་ད་གཉིས་པ་ཟིན་དུས་རོ། གྲོད་ཁོག་པུ་ར་འདི་ཆགས་ཡོད་ཅོ་སིས་ཊམ། ད་ག་རང་འབྲག་པ་དེ་ཁོ་རང་ལ་རོ་དེ་མོག་མོག་ཐུག་པ་དེ་ཞིམ་ཤོས་རེད་ལ་ཡང་སྨྱོན་པ་རེད། མོག་མོག་ཐུག་པ་དེ་ཡང་ག་བ་རོ་ན་ཨོ་ཀེ་ཡོད་ད་ཡང་། དུམ་བདེ་བོ་བྱས་མགྱོགས་པོ་བྱས་པ་ཊ་པ་ཊ་ཟ་ཡ་ཇོ། འོ་དེ་འདྲ་རེད། ཨ་རྣམ་པ་ཚོ་འདི་དང་མཉམ་དུ་རོ་ད་ཁ་ལག་ཟ་ཟ་བྱས་ལ་ད་འདི་ཕྱིན་ནི་མ། སིང་ལང་འགྲོ་ཡ་རེད་ལེ་གོ་འགྲོ་ཡ་རེད། སིང་ལང་འགྲོ་ཡ་རེད་ལེ་འདི་ངས་རྣམ་པ་ཚོ་སྟོན་འདོད་བྱུང་རོ། དང་པོ་ཐུག་པ་ཅིག་བཏུང་མ་རེད། ཐུག་པ་ཡིན་དུས་ཧང་སང་ཡ་ཧང་སང་ཡ་ཞིམ་མི་འདུག་ད་དེ་དེ་ཡན་ཆད་ཅི་ན་མོག་མོག་ཞིམ་པོ་ཡོད་རེད་ཟེར་རོ། ད་ཡིན་དེ་ལ་ད་ཁ་ལག་མེད་པ་ལ་དེ་དེ་ཟ་ན་ཡག་གི་རོ། ཡ་ནི། འདིར་གནམ་གཤིས་ཡག་པོ་དང་ཆར་པ་རྒྱབ་མ་སོང་། ག་རེ་ཡིན་ན་མིན་ན་འདུག་ཆར་པ་རྒྱག་ག་ཅིན་ད་ཉག་ང་དང་བསོད་ནམས་ང་གཉིས་ཀ་ནས་སྐྱིད་པོ་ཡོད་རེད། ཡང་མཚམས་མཚམས་དེ་འདྲ་ཡང་ཅིག་ཆར་པ་རྒྱག་ལ་ཡང་དེ་སོབ་སོབ་བྱས་ནས་མི་འདོད་མ་རེད་ཡ། དེ་འདྲའི་མཚམས་མཚམས་དགོས་རོགས། ཡང་ཆར་པ་རྒྱག་ལ་ཡང་རློན་པ་འདྲ་ཆར་པ་བྱས་ཏེ་སྦག་སྦག་བཏང་འགྲོ་དུས་རོགས། पहले मज़ा कुछ और था ལས་ཅོ་ཆར་པ་རྒྱག་ལ་འགྲོ་ན་ཡང་དྲོ་བ་ཅི་ལས་དགོས་ར། 15 अगस्त ཐུག་པ་བཏུང་བསྡད་ཡོད། ཡ་ད། དུས་བྱས་ནས་མཐའ་མའི་ཐག་ཤོད་སླེབས་སོང་། མར་ཤལ། སི་པི་ཀར། ཨ་མ། ཚེ་པ་འདུག་ད་ཝེ། ཆར་པ་རྒྱག་མ་སོང་ད་ཡིན་ནའི་ག་རེ་ཡིན་ན་མིན་ན། དེ་རིང་སྦག་སྦག་བཏང་སླེབས་རོགས། བསོད་ནམས། ཨོ། བེག་བེག་ཁྱེད་རང་ལྟ་རོགས། योजनाओं में सुधार करने और उन्हें जन जन तक पहुंचाने का काम तेजी से किया जा रहा है। Cool, man. प्रदेश की मंगलदायक जय हे भारत भाग्य विधाता। डॉक्टर नसीम का छुपाना। कौन है? पिज्जा खाने, पिज्जा खाने दो। का हीरो था रॉकी। हाँ। शाम बनते थे। Okay, A1 འདི། A plus. A plus འདི། ཡག་པོ་འདུག་འོ་ནས་འོ་ལ་ཁབ་ཏྲ་ཁབ་ཏྲ་ཆགས་སོང་། ཁེབ་ཏྲ་ཆགས་སོང་། ཁེབ་ཏྲ་ལ་དེ་ཆ་ཨན་ཌར་ཝོལ་ཆགས་སོང་། ད་འདི་ནས་ཁྱོད་རང་གྲོགས་ཆེན་པོ་ཡོད་དོ་ནོ། ཇམ་ཧེ་མ་ཛེ་དར་ཧེ། जो ना आग पकड़े ना धुआं फैलने दे, है ना अमेजिंग। ཨ་མ་ཀེ་པིག་ཅར་ཡོད་ཅི་མོ་ཅི་མོ་བྱུང་སོང་། ཧང་སང་ཡ་དེ་འདྲ་ད་མི་འདུག་ཡ། ཡག་པོ་འདུག་ཡག་པོ་འདུག་པི་ཛ་མིང་ག་ལ་བེ་ར། ག་རེ། ཇོན། ཇོན་རོ་ཡུ་རོ་ཇོན་རོ་ཡོད། ང་ད་རོ་ཁོ་ཅི་གདོང་པ་པོ་སི་ཊར་གཏོང་བ་དོ་གོ་ར་ལྟ་འགྲོ་ཡིན་པ། ག་འདྲ་ཡོད་མེད་དེ་རིང་རང་ཐོན་རྒྱུ་རོ། དོ་གོ་ཡོད་ཏོ། འདི་ས་ཡ་མ་ཙམ་དེ། ཨ་ལུ་ཊི་ཀི། དེ་ང་སྤོན་ཊ་སླེབས་ཐེངས་ཡིན་པ་བི་ཀ་ནེར་ལ་ཡོད་དེ། ནང་ལོགས་དག་ཐར་ཞིག་མི། ཁ་ལག་རག་མི་འདུག་ཞེས་ནང་ལོགས་རྡོ་ས་རོ་ཟ་འོ་ཙམ་གྲོད་ཁོག་ལྟོགས་ད་གིན་ཉིན་གུང་ཕ་གི་ཐུག་པ་བཏུང་རོ། ཐུག་པ་དེ་ཌའི་ཇེསི་ཇི་ཙམ་ཞིག་རོ། པེར་པེར་རྫུན་མ་དེ་སྟོན་ནས། སི་པན་དོ་དེ་ག་རེ་བཏང་གི། འདི་བོ་ན་འོ་དེ་ཡག་པོ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། རོ། འགྲོ་ཕྱིན་ད་ནང་ལོག་འགྲོ་ད་ཆུ་ཚོད་ཕལ་ཆེར་ད་འགྲོ་རུང་། འདི་ལ་ཇག་ཟིན་ད། འདི་ད་ཕལ་ཆེར་ད་འགྲོ་ན་གྱོང་མི་འདུག་ཡ། སྒོར་མོ་150་ཅིག་150་མ་རེད་པས་སྒོར་མོ་200། 200 200 300། 50་དེ་ཕ་ཡི་དེ་ལ་རེད་ཡ། དྲང་མོ་མ་རེད་པ། མ་རེད་མ་རེད་རྫུན་མ་བཤད། 200 200་རེད། མ་རེད་ཨ། 150་ང་ཚོ། ཨུ་ཚུགས་ཡོད། ད་དེ་ཚེ། པེ་ཤ་སྤྲད་ཡིན་ང་ལ་ནོ། ག་ལེ། པེ་ཤ་མོ་སྤྲད་རེད་པ་འུ་ཉེ་ད་རེད་འགྲོ། ཅང་ང་འཇོན་ད་པེ་ཤ་ད་ཁོ་ག་ཅིག་ཅང་ང་འཇོན། གྲངས་ཀ་ཡོད་དུ་གི། མི་ཡོད་མང་མོ། ནང་ལོགས་ད་ལྟ་སྨྱོན་པ། 15 अगस्त བ་དེ་རིང་། འོ་ན། आज 15 अगस्त में झूला लगा रहे थे। है ना? ཝ་ལ་ཤ་ཝ་ལ། ཨོ་ཀེ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་བོད་རྒྱལ་ལོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་ར། ཨ་ནི་བཱའི་བཱའི། ད་འགྲོ་གི་ད། མ་རེད། ཨ་ནི་འགྲོ་ད་ཁོང་ཚོ་སུ། ཨ་མ་ཐང་ཆད་དེ། བཱའི་བཱའི་བཱའི་བཱའི། བཱའི་བཱའི། བཱའི་བཱའི་ས། ཉ། ད་འདི་ཅི། ད་འགྲོ་ཡ་རེད། ཨ་མ་ད་འགྲོ་རེད། ད་རིང་ཏག་ཏག་ལམ་ཁ་དཀྱིལ་མ་ལ་མོ་ཊ་སླེབས་འགྲོ་ལེ་རུ་ཆུ། ན།